ད་ལན་འདི་ད་ནི་ཨ་རིའི་མཐོ་སློབ་ད་ནི་University of Wisconsin Madison དེའི་ཚོགས་འདུ་ད་ལན་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཚོགས་འདུ་ཅིག་བརྗོད་བྱ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་སོ་སོའི་སེམས་ལ་འགྱུར་བ་བཏང་བྱས་ཨ་ནི་འཛམ་བུ་གླིང་ལ་ཡ་འགྱུར་བ་བཏང་ཡས། བརྗོད་བྱ་དམིགས་ཡུལ་དེ་རེད། ད་སྤྱིར་བཏང་འཛམ་བུ་གླིང་ལ་ཡ་འགྱུར་བ་བཏང་ཡས་སྐོར་ལ་ཡ་ཅིག་སྤྱི་ཚོགས་ཚན་རིག་དང་གང་ཅིའི་ཐོག་ནས་སྐད་ཆ་མང་པོ་ཡོད་རེད་བ། ད་ད་ལན་འདིའི་གི་བརྗོད་བྱ་དེ་ཅིག་མི་སྒེར་པ་གཅིག་གི་སེམས་ལ་འགྱུར་བ་བཏང་པའི་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱིའི་གི་སྤྱི་ཚོགས་འགྲོ་སྟངས་ལ་འགྱུར་བ་བཏང་སྟངས་སྐོར་བྱས། ད་འདིའི་གི་ག་ད་ཅིག་བགྲོ་གླེང་འདི་གི་ནང་ལོགས་ལ་ཡ་ད་ཅིག་འཛུལ་ཞུགས་བྱེད་མཁན་དེ་ལ་ཡ་ཨ་ནི་ཕྱོགས་གཅིག་ནས་ཚན་རིག་པ་དང་ལྷག་པར་དུ་བསམ་བློའི་ཚན་རིག་པ་དང་ཀླད་རྩའི་ཚན་རིག་པ་བྱས། གཉིས་ཐད་ནས་ཨ་ནི་ཡང་ཁོར་ཡུག་ཐོག་ལ་ཡ་དམིགས་བསལ་ཞིབ་འཇུག་བྱེད་མཁན་གྱི་སྡེ་ཚན་གཅིག་བྱས། ཨ་ནི་འདིའི་སྒང་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་གྱི་ཐོག་ནས་ཞིབ་འཇུག་བྱེད་མཁན་གྱི་སྡེ་ཚན་གཅིག་བྱས། ཨ་ནི་འདིའི་སྒང་ལ་ཡ་ནང་པའི་གཞུང་ནས་བཤད་པའི་སེམས་ཀྱི་འགྲོ་སྟངས་དང་ཨ་ནི་སེམས་ཁམས་རིག་པའི་སྐོར་འདི་གྱད་དེ། ད་འདི་གྱད་དེ་སྡེ་ཚན་ཁག་བཞི་ཨ་ནི་ཟུང་འབྲེལ་གྱི་ཐོག་ནས་ཚོགས་འདུ་ཚོགས་བྱས། ད་ལན་འདི་University of Madison, Wisconsin Madison ལ་ཡ་ཚོགས་འདུ་གོ་སྒྲིག་ཞུ་མཁན་དེ་ལ་ཡ་ཚོགས་པ་གང་ལྟར་ཅིག་གྲགས་ཅན་ཅིག་གཉིས་ཡོད་རེད། ད་གཅིག་དེ་དུས་རྒྱུན་ང་ཚོས་ད་ལོ་མང་པོའི་རིང་ལ་ཡ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཚན་རིག་དང་ནང་ཆོས་ཀྱི་སྒང་ལ་ཡ་ཅིག་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ་དང་ལྷག་པར་དུ་སེམས་ཀྱི་སྐོར་ལ་ཡ་ཨ་ནི་རྣམ་གཞག་ཡོད་པ་དེ་གྱད་དེ་སྐོར་ལ་བགྲོ་གླེང་ཞུ་མཁན་ཚན་རིག་པ་སྙན་གྲགས་ཅན་Richard Davidson, Richard Davidson ཅིག་ཁོ་རང་དང་འདི་རྐང་གཏན་བཞུགས་བྱེད་ས་དེ་University of Wisconsin བྱས། འདིའི་ནང་ལོགས་ལ་ཡ་སྙན་གྲགས་ཅན་གྱི་Professor ཅིག་ཁོ་རང་གིས་ད་ལྟ་འདི་ཞིབ་འཇུག་གནང་སའི་སྡེ་ཚན་འདི་ནང་ལོགས་ལ་ཡ་དམིགས་བསལ་ཚོགས་པ་གསར་པ་ཅིག་བཙུགས་ཡོད་རེད། དེ་ཨ་ནི་Center for Creation of, Center for གང་ལྟར་Creating Happy Minds ཟེར་ཅིག་ད་གང་ལྟར་ཅིག་བདེ་སྐྱིད་སྒྲུབ་པའི་ཨ་ནི་ཆ་རྐྱེན་དུ་གྱུར་པའི་སེམས་ཀྱི་ཨ་ནི་གནས་སྐབས་བསྐྲུན་པར་བྱེད་ཀྱི་སྡེ་ཚན་ཟེར་ཅིག་ཅིག་བཙུགས། ད་དེ་མིང་བཏགས་སྟངས་དེ་ག་རེ་ཟེར་ལབ་པ་ཡིན་ན་ཅིག་ནང་ཆོས་ཀྱི་གཞུང་ནས་བཤད་པའི་ཨ་ནི་བློ་སྦྱོང་སྟངས་ཀྱི་ཐབས་ཤེས་དང་དྲན་པ་ཉེར་བཞག་རེད། སྙིང་རྗེ་སྒོམ་ཡས་རེད། གཞན་ཕན་དེ་བྱས་རེད། དེ་ཚོའི་སྐོར་ད་ཅིག་ཨ་ནི་སེམས་དམིགས་པ་གཅིག་ལ་ཡ་ཨ་ནི་གང་ལྟར་ཅིག་རྣམ་པར་མ་གཡེང་བ་རྩེ་གཅིག་ཏུ་གནས་ཡག་གི་ཐབས་ཤེས་རེད། དེ་འདྲའི་གི་ད་ཞི་གནས་དང་ལྷག་མཐོང་དང་འབྲེལ་བ་ཡོད་པ་དང་ཨ་ནི་སྙིང་རྗེ་སྒོམ་ཡག་དང་བློ་སྦྱང་ཡག་དང་བྱམས་སྙིང་རྗེ་སྒོམ་ཡག་གི་ཐབས་ཤེས་དེ་ཚོ་ཨ་ནི་གཞི་ལ་བཞག་བྱས་ཨ་ནི་དེ་ཞིབ་འཇུག་བྱས། དེའི་ཐོག་ནས་ཨ་ནི་ཅིག་གི་ཆུང་དུས་སྤུ་གུ་སློབ་ཕྲུག་སྐབས་ལ་ཡ་ཨ་ནི་སེམས་ལ་ཡ་བཟང་པོའི་ཡོན་ཏན་སྤེལ་ཡག་དང་ཨ་ནི་ཅིག་ངན་པའི་ཡོན་ཏན་དེ་གྱད་དེ་ད་ངན་པའི་ཕྱོགས་དེ་གྱད་དེ་མར་ཉུང་རུ་བཏང་ཡག་དང་དེ་འདྲའི་གི་ཐབས་ཤེས་དེ་ཨ་ནི་ཚན་རིག་གི་ཐོག་ནས་ཀླད་རྩའི་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་པའི་ཨ་ནི་ཀླད་པའི་འགྲོ་སྟངས་ཀྱི་ཐོག་ནས་གང་བཤད་བཞག་པའི་གྲུབ་དོན་དེ་གྱད་དེ་དང་ཨ་ནི་ནང་ཆོས་ནང་པའི་གཞུང་ནས་བཤད་བཞག་པའི་བློ་སྦྱོང་ཡག་གི་ཐབས་ཤེས་དང་ལྷག་པར་དུ་ཨ་ནི་མངོན་པ་དང་ཚད་མ་རིག་པའི་གཞུང་ནས་བཤད་པའི་སེམས་ཁམས་རིག་པའི་འགྲོ་སྟངས་དེ་གྱད་དེ་ཚུར་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བཅོས་ཐབས་བྱེད་ཡག་ག་རེ་འདུག་ཟེར་བྱས། དེའི་སྐོར་ལ་དམིགས་བསལ་ཞིབ་འཇུག་བྱེད་ཡག་གི་ཚོགས་པ་ཅིག་བཙུགས། ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། རྐང་སྡེ་ཚན་གོ་སྒྲིག་ཞུ་མཁན་གཅིག་དེ་བྱས། ད་གོ་སྒྲིག་ཞུ་མཁན་གཅིག་དེ་University of Wisconsin ད་ནི་དེ་Wisconsin མཐོ་སློབ་Madison ལ་ཡོད་པ་དེའི་ནང་ལོགས་ལ་ཡ་ཁོ་ཚོའི་སྙན་གྲགས་ཅན་གྱི་ཨ་ནི་སྡེ་ཚན་ཅིག་ཡོད་རེད། ད་དེ་སྤྱིར་བཏང་མ་གཞི་ནུབ་ཕྱོགས་ཀྱི་གཙུག་ལག་སློབ་གཉེར་འདི་གྱད་དེ་མང་ཆེ་ནང་ལ་ཡ་ཅིག་བརྗོད་བྱ་སོ་སོ་ལ་བརྟེན་པའི་སྡེ་ཚན་ཁག་ཁག་ཡོད་རེད་བ། དཔེར་ན་ཨ་ནི་སྤྱི་ཚོགས་ཚན་རིག་ཀླད་རྩའི་ཚན་རིག་ཨ་ནི་ཡང་ཅིག་སེམས་ཁམས་རིག་པ། ཨ་ནི་ཡང་ཅིག་ལྟ་གྲུབ་རིག་པ་དེ་ཚོ་སྡེ་ཚན་ཁག་ཁག་ཡོད་པ་ཡིན་ཙང་། ད་དེང་སང་མང་པོ་ཅིག་ག་རེ་ཟེར་གྱི་ཡོད་ཟེར་ན། སྡེ་ཚན་ཁག་ཁག་བཞག་པ་གཅིག་པོ་མ་ཡིན་པ། སྡེ་ཚན་འདི་གྱད་དེ་གི་མཉམ་རུབ་ཀྱི་ཐོག་ནས་སྤྱི་མཐུན་གྱི་ལས་ཀ་ག་རེ་བྱས་འདུག་ཟེར་བྱས་དེ་འདྲའི་བསམ་བློ་བཏང་ཡག་གི་ད་དེང་སང་གསར་པ་ཅིག་ཡོད་རེད། ད་འདིའི་ཁོངས་གཏོགས་ནས་ད་ནི་འདི་མཐོ་སློབ་འདིའི་ནང་ལོགས་ལ་ཡ་དམིགས་བསལ་འཛམ་གླིང་ནང་ལ་སྙན་གྲགས་ཅན་གྱི་Global Health ཟེར་བྱས། ད་འཛམ་གླིང་སྤྱིའི་གི་ཨ་ནི་འཕྲོད་བསྟེན་གྱི་སྐོར་ལ་ཡ་འཕྲོད་བསྟེན་དང་ཁོར་ཡུག་གཉིས་ཀྱི་བར་ལ་འབྲེལ་བ་ཡོད་པའི་དེ་ཚོགས་པ་ཅིག་རེད། ད་འདི་ཡང་སྙན་གྲགས་ཅན་གྱི་ཚོགས་པ་ཅིག་རེད། Center for Global Health ཟེར་བྱས། ད་ད་ལན་གདན་འདྲེན་ཞུ་མཁན་གྱི་ཚོགས་འདུ་གོ་སྒྲིག་ཞུ་མཁན་དེ་གཅིག་དེ་Richard Davidson གྱི་ཚོགས་པ་དེ་བྱས། ད་དེ་སྔས་མ་ནས་སྐུ་མདུན་ཐུག་རྒྱུ་ཡོད་རེད་བ། ད་ད་ནི་འདི་ཁོར་ཡུག་དང་ཨ་ནི་འཕྲོད་བསྟེན་གཉིས་ཀྱི་བར་ལ་འབྲེལ་བ་ཡོད། ཞིབ་འཇུག་བྱེད་མཁན་གྱི་ཚོགས་པ་དེ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ད་རེས་ཚོགས་འདུ་དེ་དབུ་ཁྲིད་ཞུས། གོ་སྒྲིག་ཞུས་བྱས། ཨ་ནི་ཚོགས་འདུ་འདིའི་བགྲོ་གླེང་སྐབས་ལ་ཡ་ཨ་ནི་བརྗོད་བྱ་དེ་གཙོ་བོ་ཨ་ནི་ཕྱི་ཁོར་ཡུག་གི་གནས་སྟངས་དང་། འཛམ་བུ་གླིང་སྤྱིའི་མི་གི་ཨ་ནི་འཛམ་གླིང་སྤྱི་རེད། ལྷག་པར་དུ་ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལ་ཡོད་པའི་མི་ཚོ་གི་འཕྲོད་བསྟེན་གྱི་འགྲོ་སྟངས་དང་། ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ཡ་འཛམ་གླིང་རྒྱལ་ཁབ་སོ་སོ་ནས་ ལངས་ཕྱོགས་ག་རེ་ཡོད་མ་ཡོད་དང་། ཨ་ནི་ཅིག་སྲིད་ཇུས་ལ་འགྱུར་བ་གཏང་དགོས་དང་མི་དགོས་དང་། ད་རིམ་པས་ཨ་ནི་གང་ལྟར་ཅིག་འཕྲོད་བསྟེན་གྱི་གནས་ཚུལ་མང་པོ་ཅིག་སེམས་ཀྱི་དང་འབྲེལ་བ་ཡོད་པ་ཅིག་ད་རིམ་པས་ཤེས་ཀྱི་ཡོད་རེད། ད་གང་ལྟར་དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་ཚན་རིག་པ་ཅིག་གིས་ཨ་ནི་གང་ལྟར་ཨ་རི་རུ་ཆ་བཞག་པ་ཡིན་ན། ད་ཅིག་ལས་ཀ་བྱེད་མཁན་ཚོ་གིས་ཨ་ནི་ན་བྱས་ལས་ཀ་བྱེད་ཡ་ལས་འགྲོ་མ་ཐུབ་ཡ་གི་40%ཅིག་གི་ཚོད་རེད་པ། ད་གང་ལྟར་ཅིག་ནད་དགོངས་ཞུ་དགོས་རེད་པ། ད་ནད་དགོངས་ཞུ་དགོས་ཡ་གི་རྒྱུ་མཚན་རྩད་གཅོད་བྱས་པའི་སྐབས་ལ་ཡ་ཨ་ནི་40%ཅིག་གི་ཚོད་དེ་ད་ནད་དགོངས་ཞུས་པ་ཙམ་དུ་ཚད་ཀྱི་ཡོད་མ་རེད། མི་སྒེར་པ་སོ་སོའི་མི་ཚེའི་ནང་ལོགས་ཆ་བཞག་པ་ཡིན་ན་ཨ་ནི་ཅིག་ན་ནས་ནང་གི་ལས་ཀ་བྱེད་མ་ཐུབ་མཁན། སྤུ་གུ་ལྟ་སྐྱོང་བྱེད་མ་ཐུབ་མཁན། ད་དེ་འདྲའི་གི་ན་ཚ་དེ་རྩད་གཅོད་བྱས་པའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡ་དཔེར་ན་ཨ་རི་ཆ་བཞག་པ་ཡིན་ན་40%ཙམ་ཅིག་སེམས་མི་བདེ་བ་དང་འབྲེལ་བ་ཡོད་པ་ཅིག་དང་སེམས་ཀྱི་ན་ཚ་ཅིག་དང་འབྲེལ་བ་ཡོད་པ་ཅིག་ད་གང་ལྟར་ཤེས་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་འདས་པའི་ལོ་མང་པོའི་རིང་ག་ལ་ཡང་ནུབ་ཕྱོགས་ནས་སེམས་ཀྱི་རྣམ་གཞག་ལ་དེ་ཙམ་གྱི་དཔྱད་པ་བྱས་མེད་པ་ཡིན་ཙང་། ད་ད་ལྟ་གཞི་ནས་ད་ཅིག་ནང་ཆོས་ཀྱི་གཞུང་ནས་ཨ་ནི་སེམས་ཀྱི་རྣམ་གཞག་རྒྱས་པོ་ཡོད་པ་གཅིག་བྱས། ལྷག་པར་དུ་སེམས་བཅོས་ཐབས་ཀྱི་ཤེས་པ་དེ་གའི་དེ་ད་ནུབ་ཕྱོགས་ཚན་རིག་གཞུང་གང་ལ་ཡོད་མ་རེད། ད་ཕྱིས་སུ་ཨ་ནི་སེམས་བཅོས་ཐབས་ཀྱི་ཐབས་ཤེས་ག་ལ་གང་འཚམ་ཞིག་གསར་པ་སླེབས་ཀྱི་ཡོད་རེད་མ་གཏོགས། དེ་སྔ་ནུབ་ཕྱོགས་ཀྱི་ཚན་རིག་ནང་ལོགས་ཕྱོགས་གཅིག་ནས་ཨ་ནི་སེམས་ཁམས་རིག་པའི་སྐོར་རྒྱས་པོ་ཡོད་མ་རེད། ཕྱོགས་གཅིག་ནས་ཚན་རིག་སྡེ་ཚན་གསར་པ་རེད། གཉིས་ཐད་ནས་སེམས་ཁམས་རིག་པའི་སྐོར་མང་པོ་ཅིག་ཀླད་པ་རྐྱང་རྐྱང་གི་ཐོག་ནས་བཤད་པ་བརྒྱབ་བཞག་མ་གཏོགས། དེ་ཙམ་ཅིག་གང་ཟག་སོ་སོའི་མྱོང་བ་པོའི་ཉམས་མྱོང་གི་ཐོག་ནས་བཤད་པའི་གནས་ཚུལ་དེ་འགྲེལ་བཤད་བརྒྱབ་ཐུབ་ཀྱི་མེད་པ་ཡིན་ཙང་། ད་དེ་ལ་ཡང་ཨ་ནི་ནང་པའི་གཞུང་ནས་བཤད་པ་དེ་གཏིང་ཟབ་པོ་ཡོད་དུས་ག་ལ། ཨ་ནི་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་ནང་པའི་གཞུང་ནས་ཨ་ནི་རྣམ་གཞག་དེ་གའི་དེ་ཚང་མ་ལ་ཡང་ཨ་ནི་གསན་བསམ་སློབ་གཉེར་གནང་བ་ཙམ་དུ་མ་ཟད་པའི་ཨ་ནི་ཉམས་མྱོང་དང་གང་ཅིའི་ཐོག་ནས་ཚད་མཐོ་པོ་ཞེ་པོ་ཅིག་ཕེབས་ཡོད་རེད། ཨ་ནི་གཉིས་ཐད་ནས་ད་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་མང་པོའི་རིང་ག་ལ་ཡང་ད་ཚན་རིག་པ་དང་ཕན་ཚུན་འབྲེལ་བ་གནང་བའི་ཅིག་བགྲོ་གླེང་གནང་བའི་དང་། ཨ་ནི་གང་ལྟར་ཅིག་Mind and སེམས་དང་སྲོག་གི་ཚོགས་པའི་ཐོག་ནས་བགྲོ་གླེང་གནང་བ་ཙམ་དུ་མ་ཟད་པའི་དམིགས་བསལ་གྱི་ཡང་ལས་འགུལ་མང་པོ་སྤེལ་བྱས། མཉམ་རུབ་ཀྱི་ལས་འགུལ་མང་པོ་སྤེལ་བྱས། དེ་འདྲའི་གི་ཉམས་མྱོང་ཡོད་དུས་ག་ལ་ད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་འགྲོ་བ་མིའི་སྤྱི་ཡི་གི་བདེ་དོན་ཐོག་ལ་ཡང་ཞེ་པོ་ཅིག་ཐུགས་བསམ་བཞེས་མཁན་གྱི་འཛམ་གླིང་གི་དབུ་ཁྲིད་གནད་ཡོད་ཅིག་ཆགས་ཀྱི་ཡོད་དུས་ག་ལ། ཨ་ནི་ཅིག་ཚོགས་པ་ཆེན་པོ་འདི་ཚོའི་ཁོ་རང་ཚོ་ད་གང་ལྟར་ཚོགས་པ་ཚོགས་མི་མང་ཆེ་ནང་པ་མ་རེད། མ་རེད་དེ་ཡིན་ནའི་ད་སྐུ་མདུན་ལ་ཡང་གང་ལྟར་ཅིག་ཆེ་མཐོང་ཆེན་པོ་ཞེ་པོ་ཡོད་དུས་ག་ལ། ཨ་ནི་གདན་འདྲེན་ཞུས་བྱས། ཨ་ནི་ད་ཅི་མ་གཞི་ཞུས་ཞུས་སོང་། ད་ནི་འདི་ཚོགས་འདུ་ཚོགས་མཁན་ནང་ལོགས་ལ་ཡང་ད་རང་ཞོགས་ཀས་ཀྱི་ཚོགས་འདུ་ཡར་མར་ངོ་སྤྲོད་བྱེད་མཁན་གྱི་འགན་འཁྱེར་མཁན་དེ་Dan Goleman ཟེར་གྱི་ཡོད་རེད། ཁོ་རང་སྔས་མ་ནས་སྐུ་མདུན་ཞལ་འཚོ་གི་ཡོད་རེད། ཁོ་རང་གིས་ད་ལྟ་Emotional Intelligence ལབ་བྱས་དེབ་ཅིག་བྲིས་ཡོད་རེད། དེ་འཛམ་བུ་གླིང་ནང་ལོགས་ལ་ཡང་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་གང་ལྟར་ཅིག་སོ་སོ་སོའི་གི་ཚོར་མྱོང་འདྲ་མི་འདྲ་མང་པོ་ཡོང་དུས་ག་ལ། ཚོར་མྱོང་འདི་གའི་དེ་གའི་ཨ་ནི་ཅིག་ལུས་དང་འབྲེལ་བ་ག་འདྲ་ཡོད་མ་ཡོད་དང་། ཨ་ནི་ཚོར་མྱོང་འདི་གའི་དེ་གའི་ཐོག་ནས་ཚོར་མྱོང་ལ་སྟངས་འཛིན་བྱེད་མཁས་ལོས་ཀྱི་ཐོག་ནས་ཨ་ནི་མི་ཚེ་ཚགས་ཚུད་པོ་ཡོང་མ་ཡོང་དང་། དེ་སྔ་ཆ་བཞག་པ་ཡིན་ན་དེ་IQ ལབ་བྱས་རྣམ་དཔྱོད་དྲག་པོ་ཡོད་མ་ཡོད་ཀྱི་ཐོག་ནས་མི་ཚེ་ཚགས་ཚུད་མ་ཚུད་སྐད་ཆ་བཤད་པ་མ་གཏོགས། ཅིག་ཚོར་མྱོང་གི་སྟངས་འཛིན་བྱེད་མ་ཐུབ་ཀྱི་ཐོག་ནས་མི་ཚེ་ཚགས་ཚུད་མ་ཚུད་སྐད་ཆ་བཤད་ཐུབ་ཀྱི་མེད་པ་ཡིན་ཙང་། ཁོ་རང་གིས་དེབ་ཅིག་བྲིས་བྱས། ད་ད་ལྟ་ཤར་ཕྱོགས་རྒྱལ་ཁབ་མང་པོ་ཅིག་ལ་IQ གི་གཞུག་གུ་ལ་EQ ལབ་ཡ་ལབ་སྲོལ་ཞིག་དར་འདུག་བ། ད་དེ་EQ གི་སྐད་ཆ་བཤད་ཡ་གི་གཞི་བཏིང་མཁན་དེ་ཁོ་རང་རེད། ད་ནི་ལྷག་པར་དུ་ནི་ཤར་ཕྱོགས་ཀྱི་རྒྱལ་ཁབ་སིང་ག་པུར་རེད། རྒྱ་ནག་རེད། ཐའེ་ཝན་རེད། མང་པོ་ཅིག་ལ་ཡ་ད་ནི་Dan Goleman ལབ་དུས་ག་ལ་ཞེ་པོ་ཅིག་ཆེ་མཐོང་བྱེད་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད། ཁོ་རང་ད་རང་ཞོགས་ཀས་ཀྱི་ཚོགས་འདུ་དེ་ཡར་མར་བགྲོ་གླེང་གི་གོ་སྒྲིག་བྱེད་མཁན་རེད་པ་དེ་ཁོ་རང་རེད་ཤག་ཨ་ནི་ད་རང་ཞོགས་ཀས་གསུང་བཤད་གནང་མཁན་ནང་ལོགས་ལ་ཡ་གཅིག་དེ་ད་ལྟ་ཨིང་ལན་གྱི་མཁས་པ་Lord Laird ཟེར་བྱས། ད་ནི་ཨིང་ལན་གྲོས་ཚོགས་གོང་མའི་ཚོགས་མི་རེད། ཁོ་རང་ཡང་ད་ནི་དེ་London School of Economics ཟེར་བྱས་ལོན་ཌོན་ལ་ཡོད་པའི་ཨ་ནི་དཔལ་འབྱོར་རིག་པའི་སློབ་གྲྭ་ཆེན་པོ་ཞེ་པོ་ཅིག་རེད། ད་འཛམ་བུ་གླིང་ལ་སྙན་གྲགས་ཡོད་མཁན་ཅིག་རེད། ཁོ་རང་གིས་དེའི་གི་professor བྱས། ཨ་ནི་ལྷག་པར་དུ་ཁོ་རང་སྔས་མ་ད་ནི་བདེ་སྐྱིད་ཀྱི་སྐོར་ལ་ཡ། དཔལ་འབྱོར་དང་བདེ་སྐྱིད་གཉིས་ཀྱི་སྐོར་ལ་ཡ་འབྲེལ་བ་ག་རེ་ཡོད་མ་ཡོད་ཀྱི་དེབ་སྐད་གྲགས་ཆེན་སྙན་གྲགས་ཆེན་པོ་ཞེ་པོ་ཅིག་བྲིས་ཡོད་རེད། གཅིག་ཁོ་རང་བྱས། དེ་ནས་གཅིག་དེ་ད་ལྟ་ཨ་ཅག་ཨི་ལོ་ནོ་ག་འདྲ་ཁིག་བུ་ཤ་ཟེར། ཁོ་རང་ཇི་ནི་ཝ་ནས་ཕེབས། མོ་རང་ད་ལྟ་འདི་WHO ཟེར་གྱི་World Health Organization ཟེར་རྒྱལ་སྤྱིའི་གི་འཕྲོད་བསྟེན་གྱི་ལྷན་ཚོགས་དེ་གི་ལས་བྱེད་པ་ཞེས་པ་ཅིག་བྱས་བྱས། ཨ་ནི་ལོ་མང་པོའི་རིང་ག་རྒྱལ་སྤྱིའི་འཕྲོད་བསྟེན་གྱི་ཐོག་ནས་དམིགས་བསལ་འབྲེལ་བ་ཡོད་མཁན་ཅིག་ཆགས་དུས་ག་ལ། ད་ནི་གསུང་བཤད་གནང་མཁན་གཅིག་མོ་རང་བྱས། ད་འདིའི་སྒང་ལ་ཡང་ནི་ད་ནི་སྙན་གྲགས་ཅན་གྱི་ཚན་རིག་པ། བསམ་བློའི་ཚན་རིག་པ། ཀླད་རྩའི་ཚན་རིག་པ་Richard Davidson འདུག་འདིའི་སྒང་ལ་ཡང་Jonathan Patz ལབ་དུས་ག་ལ་ཁོ་རང་ད་ནི་འདི་ས་གནས་འདི་གི་ མཐོ་རིམ་སློབ་གྲྭ་ལ་ཡོད་པའི་ཨ་ནི་ཁོར་ཡུག་དང་འཕྲོད་བསྟེན་བར་ལ་ཡང་འབྲེལ་བའི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་དེ་གི་གཙོ་འཛིན་རེད་ལ། ཨ་ནི་ད་ཅི་ངོ་སྤྲོད་ཞུས་པ་ནང་བཞིན་གྱི་སྔས་མ་ད་ལྟ་ཨལ་གོར་དབྱིན་ཇིའི་ག་ས་ད་ཨ་རིའི་སྲིད་འཛིན་གཞོན་པ་ཨལ་གོར་ལ་ཡང་ཁོར་ཡུག་གི་ཐོག་ནས་འཛམ་གླིང་རྒྱལ་སྤྱིའི་དེ་ག་ས་དེ་འཛམ་གླིང་ཞི་བདེའི་ནོ་བེལ་གཟེངས་རྟགས་ཕུལ་བའི་སྐབས་ལ་ཡང་ཨལ་གོར་དེའི་ལོ་དེ་གའི་ནོ་བེལ་ཞི་བདེའི་གཟེངས་རྟགས་ཅིག་བཞེས། དེ་དང་མཉམ་པོ་བཞེས་མཁན་དེ་ད་ནི་དེ་འཛམ་གླིང་ད་ནི་དེ་གནམ་གཤིས་སྐོར་ལ་ཡང་ཞིབ་འཇུག་བྱེད་མཁན་ཚོགས་པ་དེ་ལ་རག་པ་རེད་པ། དེ་དུས་ཞིབ་འཇུག་བྱེད་མཁན་ཚོགས་པ་དེ་གི་རི་པོར་ཊི་འབྲི་མཁན་རྐང་གཅིག་ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་གསུང་བཤད་གནང་མཁན་གཅིག་ཁོ་རང་བྱས། ད་དེའི་སྒང་ལ་ཡང་ནི་རྒྱལ་བ་རིན་པོ་ཆེ་ལྷན་ཞུགས་ཐོག་ནས་གསུང་བཤད་དང་ཞུ་གི་བཀའ་མོལ་བྱུང་སོང་ང་། ད་ཉིན་གུང་ཡོལ་ནས་བཀའ་མོལ་ཞུ་མཁན་དེ་ཡང་མ་བཀའ་མོལ་ཕར་ཚུར་ཅིག་གོ་སྒྲིག་ཞུ་མཁན་དེ་ཨ་རི་ཡ་ན་ཧ་ཧྥིང་ཊོན་ཟེར་བྱས། མོ་རང་ཡང་དེ་གསར་འགྱུར་སྡེ་ཚན་ནང་ལོགས་ལ་ཤིན་ཏུ་སྙན་གྲགས་ཅན་གྱི་ཅིག་ག་ད་ཨ་ཅག་ཅིག་ཆགས་བསྡད་ཡོད་རེད། ཨ་རི་ཡ་ན་ཧ་ཧྥིང་ག་དེ་ག་ས་ཧ་ཧྥིང་ཊོན་པོ་སི་ཊི་བྱས་བྱས་དེང་སང་དྲ་རྒྱའི་ནང་ལོགས་ལ་ཡང་དམིགས་བསལ་གྱི་ཡང་ནུས་ཤུགས་ཆེན་པོ་ཡོད་དེ་མཁན་ཅིག་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་སྤྱི་ཚོགས་ཀྱི་བདེན་དོན་རེད། གནས་ཚུལ་མང་པོ་ཅིག་ལ་ཡང་ལྷག་པར་དུ་ཚན་རིག་གི་ཐོག་ལ་ཡང་དོ་ཁུར་བྱས་བྱས་ཚན་རིག་དང་ཨ་ནི་མིའི་བདེ་དོན་གཉིས་ཀྱི་བར་ལ་ཡང་འབྲེལ་བ་ག་རེ་ཡོད་མ་ཡོད་སྐོར་ལ་དམིགས་བསལ་རྩལ་འདོན་བྱས་བྱས་དྲ་རྒྱའི་ནང་ལོགས་ལ་ཤུགས་ཆེན་པོ་འབྲེལ་བ་ཡོད་དེ་མཁན་ཅིག་གི་ད་ལྟ་ཨ་ཅག་མོ་རང་སྙན་གྲགས་ཆེན་པོ་རེད། ད་ལྟ་དེ་རྐང་ཡོ་རོབ་ནས་ཡིན་པ་གང་ཤེས་བྱས་ད་ལྟ་བསྡད་ས་དེ་ཨ་རིར་བསྡད་སྐོར་ཁོ་རང་དེ་བྱས། དེ་ནས་བཀའ་མོལ་ཞུ་མཁན་དེ་ཡང་བསྐྱར་དུ་རི་ཅར་ཌེ་ཝིཌ་སན་ཀླད་རྩའི་ཚན་རིག་པ་དང་ཇོ་ན་ཐན་པེ་ཚ་ད་ལྟ་ཁོར་ཡུག་དང་འཕྲོད་བསྟེན་གྱི་དེ་བྱས། འདིའི་སྒང་ལ་ཡང་ང་ཚོས་ད་ལོ་མང་རིང་ལ་ཡང་རྒྱལ་བ་རིན་པོ་ཆེ་ནི་ཧྥ་རན་སི་ལ་ཡང་ཕེབས་པའི་སྐབས་ལ་ཡང་ཧྥ་རེན་ཆི་ཐོག་ལ་ཡང་གསུང་ཞབས་ཞུ་མཁན་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་སློབ་མ་ཡིན་བསྟན་པ། ཨ་ནི་མེ་ཐིའུ་རི་ཁར་ད་ལྟ་འདས་པའི་ལོ་མང་པོའི་རིང་ག་ལ་ཡང་སྐུ་མདུན་ཞབས་ཕྱི་ཞུས་ཡོད་རེད། ཡང་ཁོ་རང་ཡང་སྒེར་གྱི་ཆ་ནས་ཆ་བཞག་པ་ཡིན་ན་ནུབ་ཕྱོགས་པའི་ཚན་རིག་པ་ཚོ་ཁོ་ལ་ཆེ་མཐོང་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཁོ་རང་གི་ཆེད་ལས་ཐོག་མར་འབུམ་རམས་པ་བཅད་པའི་སྐབས་ལ་ཡང་འབུམ་རམས་པ་དེ་ཚན་རིག་སྡེ་ཚན་ནང་བཅད་པ་རེད། ད་ནི་དེ་རྫས་སྦྱོར་རིག་པ། Molecular Biology མ་རེད། རྫས་སྦྱོར་རིག་པ་མ་རེད། དེ་སྐྱེ་དངོས་རིག་པ། Molecular Biology སྒང་བཅད། དེ་ནས་ནང་པ་ཆགས་བྱས། ཨ་ནི་འདས་པའི་ལོ་མང་པོ་ཞེ་པོ་ཅིག་རིང་ག་ལ་ཡང་སེམས་དང་སྲོག་གི་ཚོགས་འདུའི་ནང་ལོགས་ལ་ཡང་འཛུལ་ཞུགས་གནང་མཁན་ཅིག་རེད་ལ། ཨ་ནི་ཡང་ཅིག་ལོ་མང་པོའི་རིང་ག་ལ་ཡང་ཟླ་བ་ཟླ་བ་མཚམས་བརྒལ་བྱས་བྱས་ཨ་ནི་ཉམས་ལེན་གནང་མཁན་གྱི་ཉམས་ལེན་པ་ཅིག་ཆགས་བསྡད་ཡོད་རེད། འདི་ཁོ་རང་དེ་བཀའ་མོལ་ཞུས་སོང་། Ultimate source of successful life is not money, not power, but here, inner value. ད་ད་ནི་རྒྱལ་བ་རིན་པོ་ཆེ་འདས་པའི་ལོ་མང་པོ་ཞེ་པོ་ཅིག་རིང་ག་ལ་ཡ་ད་སྤྱིར་བཏང་འཛམ་གླིང་སྤྱིའི་བདེ་དོན་ལ་ཡ་ཡང་ནས་ཡང་དུ་དགོངས་པ་བཞེས་ཀྱི་ཡོད་དུས་ག་ལ་ཨ་ནི་ག་འདྲ་ཅིག་གནད་དོན་གལ་ཆེ་ཤོས་ཅིག་ལ་ཡ་ད་འགྲོ་བ་མིའི་བདེ་དོན་གྱི་ཐོག་ལ་བསམ་བློ་བཏང་པའི་སྐབས་ལ་གལ་ཆེ་ཤོས་ཅིག་ལ་ཡ་ད་ཅིག་ཆོས་ཁས་ལེན་མི་ལེན་ཚང་མ་ལ་གཅིག་ལ་ཁྱབ་ཐུབ་མཁན་གྱི་ཨ་ནི་བླང་དོར་འཇུག་ལྡོག་གི་ཚུལ་དང་བླང་དོར་སྐོར་ལ་བསམ་བློ་བཏང་སྟངས་ཅིག་དགོས་ཀྱི་འདུག་ཟེར་སྔོན་མ་ནས་བཀའ་གནང་གི་ཡོད་རེད། ད་ད་ལྟ་འདས་པའི་ལོ་12་གོང་ཙམ་ལ་ཡ་ཨ་ནི་སྐུ་མདུན་ནས་ཕྱག་དེབ་གལ་ཆེན་པོ་ཞིག་བྲིས་གནང་བྱས་ཁྱབ་ཆེན་པོ་ཞེ་པོ་ཅིག་དར་བ་རེད། ད་འདི་དུས་རབས་21་པའི་ཨ་ནི་བླང་དོར་གྱི་འཇུག་ལྡོག་གི་ཚུལ། འཇུག་ལྡོག་གི་སྐོར་ཟེར་བྱས། Ethics for the New Millennium བྲིས་གནང་། འདིའི་གཞུག་གུ་ད་ལྟ་ཁ་སང་ཉེ་ཆར་ད་ལོ་གཅིག་ཙམ་གྲོངས་སོང་། དེ་འགྲོ་སོང་། དེའི་སྐབས་དེ་ད་ལྟ་Beyond Religions ད་ཆོས་ལས་འདས་པའི་ཆོས་ལུགས་ཀྱི་ལྟ་བ་ལས་འདས་པའི་ཐོག་ནས་བསམ་བློ་བཏང་སྟངས་ཟེར་བྱས་བླང་དོར་སྐོར་ལ། ད་སྐུ་མདུན་གྱི་ཐུགས་རེ་ད་ལོ་མང་པོ་གནང་བྱས་ད་གང་ལྟར་ཅིག་བླང་དོར་གྱི་ཚུལ་དེ་ད་ལེགས་ཉེས་རེད། ཨ་ནི་ཅིག་བཟང་སྤྱོད་རེད། ཨ་ནི་ཅིག་རྩ་བའི་འགྲོ་བ་མིའི་གི་ཨ་ནི་རང་བཞིན་བཟང་པོའི་གནས་ཚུལ་དང་དེ་གྱད་དེ་གོང་ནས་གོང་དུ་སྤེལ་ཡག་དང་དེ་གྱད་དེ་སྐོར་དུ་ཅིག་ག་དུས་ནས་མཐའ་གཅིག་ཏུ་ཆོས་ལུགས་ཀྱི་ལྟ་བ་ཅིག་དང་འབྲེལ་བྱས་བཞག་བཞག་པ་ཡིན་ན་ཨ་ནི་ཆོས་ལུགས་དེ་ག་ཚོད་ཁྱབ་ཆེ་བ་ཡིན་ནའི་འཛམ་གླིང་སྤྱི་ལ་ཁྱབ་པ་ཅིག་རྩ་ནས་འགྲོ་གི་མ་རེད། ད་ཆོས་ག་ཚོད་མ་རྩ་ཆེན་པོ་ཡིན་ནའི་མིན་ནའི་ཆོས་བྱེ་བྲག་པ་ཅིག་ཆོས་ལུགས་བྱེ་བྲག་པ་ཅིག་ཚང་མ་ལ་ཁྱབ་པ་ཅིག་རྩ་ནས་ཡོང་གི་མ་རེད། ད་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བྱུང་ཡོད་མ་རེད། མ་འོངས་པ་ལ་ཡོང་གི་མ་རེད། ཨ་ནི་གང་ལྟར་ཅིག་བླང་དོར་འཇུག་ལྡོག་གི་གནད་འདི་ནི་ང་ཚོ་འགྲོ་བ་མི་སྤྱི་ལ་ཁྱབ་པ། བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཨ་ནི་ཅིག་རྣམ་དཔྱོད་ཡོད་དེ་ཉིད་འགྲོ་བ་མི་སྤྱི་ལ་ཁྱབ་པ་ཅིག་ཡིན་དུས་ག་ལ་ད་ཅིག་འདོད་དོན་འདི་འགྲོ་བ་མི་སྤྱི་ལ་ཁྱབ་པ་ཅིག་བྱས། ཨ་ནི་དེ་ད་འདོད་དོན་འདི་སྤེལ་ཡག་གི་ཐབས་ལམ་དེ་འགྲོ་བ་མི་སྤྱི་ལ་ཁྱབ་པ་ཅིག་དགོས་ཀྱི་འདུག་དེ་ཡིན་ཙང་ད་ཆོས་དད་ལ་ཡང་ཆོས་ལུགས་ཀྱི་ལྟ་བ་དང་ཆོས་དད་ལ་དམིགས་བསལ་ལྟོས་མི་དགོས་པའི་ཐོག་ནས་ཨ་ནི་བླང་དོར་གྱི་ཐོག་ལ་བསམ་བློ་བཏང་སྟངས་ཅིག་ཅིག་གི་བཟང་སྤྱོད་དང་དེ་ཚོའི་ཐོག་ལ་བསམ་བློ་བཏང་སྟངས་ཅིག་དང་ཨ་ནི་དེའི་ཐོག་ནས་ཨ་ནི་ང་རང་ཚོའི་འགྲོ་བ་མི་ལ་རང་ཆས་སུ་ཡོད་པའི་བཟང་པོའི་སེམས་ཀྱི་ཡོན་ཏན་ཅིག་གཞན་ཕན་རེད། ཨ་ནི་གཞན་ལ་བརྩེ་དུང་རེད། སྡུག་བསྔལ་མནར་བའི་སེམས་ཅན་མཐོང་ཡོང་དུས་ག་ལ་དེ་ལ་གདུང་སེམས་བྱེད་ཡ་རེད། ཨ་ནི་ཅིག་གཞན་དོན་ ཅིག་སོ་སོའི་སྤྱོད་པ་བྱས་པ་ན་ད་གཞན་ལ་གནོད་ཀྱི་འདུག་ན་ད་འགྲིག་གི་མ་རེད་བསམ་བསམ་ཅིག་གི་དེ་ལ་འཛེམ་ཟོན་བྱས། དེ་ཚོའི་རིགས་མང་པོ་ཅིག་ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་འགྲོ་བ་མི་ཡིན་པའི་ཆ་ནས། ང་རང་ཚོ་ཉམས་མྱོང་གི་ཐོག་ནས་ད་ད་ལྟ་མདོ་ནང་ལོགས་ལ་བཅོམ་ལྡན་འདས་ཀྱིས་བཀའ་གནང་བྱས། གཞན་གྱི་ལུས་ལ་དཔེ་ལོངས་རང་ལ་ག་ས་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་སྐྱེལ་ཞེས་གསུངས་པ་ནང་བཞིན་གྱི་སོ་སོའི་ཉམས་མྱོང་ཨ་ནི་དཔེ་ལ་བཞག་བྱས། ཨ་ནི་གཞན་བདེ་སྡུག་གཞན་སྡུག་བསྔལ་མི་འདོད་པའི་གནས་ཚུལ་ཤེས་བྱས་གཞན་གྱི་སྡུག་བསྔལ་ལས་འཛེམ་དགོས་རེད་ཟེར་གསུངས་བཀའ་གནང་གི་ཡོད་རེད་བ། ད་དེ་ནང་བཞིན་གྱི་ད་དེ་ཚོའི་གནས་ཚུལ་དེ་གི་དེ་གཅིག་འགྲོ་བ་མི་སྤྱི་ལ་ཁྱབ་པའི་གནས་ཚུལ་ཡིན་དུས་ག་ལ། དེ་སྤེལ་ཡག་གི་ཐབས་ལམ་དེ་འགྲོ་བ་མི་སྤྱི་ལ་ཁྱབ་པའི་གི་སྤེལ་ཡག་གི་ཐབས་ལམ་ཅིག་དགོས་འདུག་ད་དེ་ལ་ཡ་ཨ་ནི་ཆོས་ལུགས་ཀྱི་ལྟ་བ་དང་ཆོས་དད་ལ་དམིགས་བསལ་ལྟོས་མི་དགོས་པའི་ཐོག་ནས་སྤེལ་སྟངས་ད་སེ་ཁུ་ལར་ཅིག་སྔས་མ་ནས་བཀའ་གནང་གི་ཡོད་རེད། ད་ད་ནི་འདི་ཨ་ནི་བཀའ་གནང་བ་ཙམ་དུ་མ་ཟད་པར་ད་སྐུ་མདུན་གྱི་ཐུགས་རེ་ལ་ཡ་ད་དེ་ཚན་རིག་པ་དང་ལྟ་གྲུབ་སྨྲ་བ་དང་། ཨ་ནི་ཡང་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡང་ལས་ཀ་བྱེད་མཁན་གྱི་ཆེད་ལས་པ་དང་། ད་དེ་ཚོ་ཅིག་ཚང་མ་ཨ་ནི་ལྷག་པར་དུ་སྤུ་གུ་ཅིག་མི་ནས་ཡང་ལོ་ཆུང་རིམ་ནས་ཡང་ཨ་ནི་འཚར་ལོངས་བྱེད་པའི་སྐབས་ལ་ཀླད་པའི་ནུས་ཚད་འགྱུར་བ་ག་འདྲ་འགྲོ་གི་ཡོད་མ་ཡོད་ཐོག་ལ་བརྟག་དཔྱད་བྱེད་མཁན་གྱི་སེམས་ཁམས་རིག་པ་ད་ནི་developmental psychologist ཟེར་གྱི་རེད། ད་དེ་ཚོ་ཚང་མ་ཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་སློབ་གྲྭ་ནང་ལོགས་ལ་ཡ་ཆོས་དང་མ་འབྲེལ་བ་སློབ་གྲྭ་ཁོ་རའི་སྤྱིའི་འགྲོ་སྟངས་ནང་ལོགས་ལ་ཡ་སྤྱིའི་སློབ་གྲྭ་ཁོ་རང་གི་སློབ་སྦྱོང་གི་སྒྲིག་འཛུགས་ནང་ལོགས་ལ་ཡ་ཨ་ནི་བཟང་སྤྱོད་བསླབ་ཡས་ཀྱི་ཐབས་ལམ་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་སྔས་མ་ནས་ཐུགས་རེ་གནང་གི་ཡོད་རེད། ད་དེའི་ད་ལྟ་ཡང་ནས་ཡང་དུ་ད་རྒྱ་གར་རེད་ཕྱི་རྒྱལ་རེད་ག་པར་ཕེབས་པའི་ནས་བཀའ་གནང་གི་འདུག་ལ། ད་ད་ལན་འདིའི་ཐོག་ལ་ཡ་ཨ་ནི་ཅིག་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ཨ་ནི་ད་ད་ལོ་གཞི་ནས་ང་ཚོ་བསྐྱར་དུ་ཚོགས་འདུ་ཚོགས་བྱས་ད་དེ་འགན་འཁྱེར་ཐུབ་ན་ཡག་པོ་འདུག་ཟེར། ད་ཅིག་རྩ་བའི་དམིགས་ཡུལ་རེད་པ་དེ་ད་སྐུ་མདུན་དགོངས་བཞེད་ལ་ཡ་ད་རིམ་པས་ཨ་ནི་ཀློག་དེབ་ཅིག་བྱུང་བ་ཡིན་ན་ཅིག་ད་དམའ་རིམ་ནས་ད་སྤུ་གུ་ལོ་ཆུང་ཆུང་སྐབས་ལ་ཡ་ཨ་ནི་བསླབ་སྟངས་ག་འདྲས་བསླབ་དགོས་རེད། ད་མི་དེའི་ཚེ་དེ་སྤུ་གུ་ལོ་ཆུང་ཆུང་སྐབས་ལ་ཡ་ང་ཚོ་རྒན་པ་ནང་བཞིན་གྱི་བསླབ་ཡ་ཡོད་མ་རེད། ཁོ་ཚོ་དེ་དུས་ཆ་ཚང་མང་པོ་ཅིག་གནས་ཚུལ་རྟོགས་ཐུབ་ཀྱི་མ་རེད་པ། ད་ཡང་ཁོ་སྤུ་གུའི་ལོ་ཚད་དང་བསྟུན་པའི་ཐོག་ནས་བསླབ་སྟངས་དེ་གི་དེ་ག་འདྲས་ག་འདྲས་བཟོ་དགོས་ཀྱི་འདུག་མེད་དེ། ད་ཡང་ཁོ་མཁས་པ་མང་པོ་ཅིག་དང་ཉམས་མྱོང་ཅན་མང་པོ་ཅིག་ཚུར་མཉམ་རུབ་ཀྱི་ཐོག་ནས་བྱེད་དགོས་ཡས་ཀྱི་ལས་དོན་ད་ཅིག་ལས་ཚན་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ག་ལ་ད་སྐུ་མདུན་ཐུགས་རེ་ད་ག་གནང་གི་ཡོད་རེད། ད་དེ་ད་རེས་ཀྱི་ཚོགས་འདུ་ཐོག་ལ་བཀའ་མོལ་བྱུང་སོང་ང་། ད་ག་ད་མཐའ་མའི་མིའི་སྤྱོད་པ་འགྱུར་བ་བཏང་ཡས་ཟེར་ཡ་དང་སྤྱི་ཚོགས་འགྱུར་བ་བཏང་ཡས་ཟེར་མཁན་དེ་ཅིག་གནས་ཚུལ་ཅིག་ཤེས་པའི་ཐོག་ནས་བཏང་ན་མ་གཏོགས་ཅིག་མང་པོ་ཅིག་ང་ཚོ་མ་ཤེས་གནས་ཚུལ་མ་ཤེས་ཅིག་ཨ་ནི་སྤྱོད་པ་འགྱུར་བ་འགྲོ་གི་ཡོད་མ་རེད་བ། ད་དེ་བྱེད་དགོས་དུས་ད་དེ་གས་དེ་བྱུང་ན་སློབ་གྲྭ་རང་ནས་བསླབ་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་ཁོ་རང་ཏན་ཏན་འགྱུར་བ་འགྲོ་ཐུབ་ཡ་གི་རེ་བ་ཡོད་རེད་ཟེར་ནས་སྐུ་མདུན་བཀའ་གནང་སོང་། སྤྱི་བཏང་སྤྱི་ཚོགས་ཁོ་རང་ལ་ཡ་སློབ་ཕྲུག་མི་ནས་བསླབ་པའི་སྐབས་ལ་ད་ལྟའི་གནས་སྐབས་ལ་ཡ་ཨ་ནི་ཤེས་ཡོན་གྱི་དམིགས་ཡུལ་མང་པོ་ཅིག་མི་ཚེ་སྐྱེལ་སྟངས་དང་ཨ་ནི་ཅིག་འཕྲལ་སེལ་གྱི་བདེ་སྐྱིད་སྒྲུབ་ཡ་གི་ཆ་རྐྱེན་དང་ཨ་ནི་ཅིག་གང་ལྟར་ཅིག་དངོས་ཁམས་རིག་པ་གཙོ་བོ་གཞི་ལ་བཞག་པ་ཅིག་མ་གཏོགས་ད་དངོས་པོ་གཙོ་བོ་གཞི་ལ་བཞག་པ་ཅིག་མ་གཏོགས་ཅིག་བཟང་སྤྱོད་དང་འདི་འདྲའི་གི་ཐོག་ལ་ཡ་ཤེས་ཡོན་གྱི་བསྟི་གནས་དེ་ཚོ་འགན་འཁྱེར་གྱི་མེད་དུས་ག་ལ་ད་འདི་འདྲའི་གི་ཐོག་ནས་འཚར་ལོངས་བྱེད་ཡོང་དུས་ག་ལ་སྤྱི་ཚོགས་ནང་ལོགས་ལ་ཡ་ནི་ང་ཚོ་སྤྱི་ཚོགས་ཁོ་རང་ལ་འགྱུར་བ་འགྲོ་ཡ་དེ་ཁག་པོ་རེད། ད་སྤྱི་ཚོགས་ཁོ་རང་ལ་ཡ་འགྲོ་བ་མིའི་སྤྱིའི་བསམ་བློ་བཏང་སྟངས་འགྱུར་བ་འགྲོ། དཔེར་ན་ཁོར་ཡུག་ཆ་བཞག་པ་ཡིན་ན་ང་ཚོའི་མི་སྒེར་པ་སོ་སོ་གི་ཨ་ནི་ཉིན་རེ་ཉིན་རེ་མི་ཚེའི་བྱ་སྤྱོད་ཀྱི་ཐོག་ནས་ཁོར་ཡུག་ལ་འགྱུར་བ་འགྲོ་གི་ཡོད་པ་དང་གནོད་སྐྱོན་འགྲོ་གི་ཡོད་པ་དང་གནོད་སྐྱོན་འགྲོ་བའི་རྐྱེན་གྱིས་ཨ་ནི་འགྲོ་བ་གཞན་མང་པོ་ཞིག་སེམས་ཅན་མང་པོ་གཞན་དག་ཅིག་མང་པོ་ཞིག་གི་ཨ་ནི་བདེ་དོན་དང་ཨ་ནི་འཕྲོད་བསྟེན་དང་དེ་ཚོ་ལ་གནོད་ཀྱི་ཡོད་པ་དེ་མ་ཤེས་པ་ཡིན་ན། ཕྱོགས་གཅིག་ནས་མ་ཤེས་པ་ཡིན་ན་ཨ་ནི་དེ་བྱ་སྤྱོད་ལ་འགྱུར་བ་འགྲོ་གི་མ་རེད། གཉིས་དེ་ནས་ཤེས་པ་ཙམ་དུ་མ་ཟད་པའི་ཤེས་པའི་སྒང་ལ་ཡང་སེམས་ཁུར་ཅིག་སླེབས་མ་ཐུབ་ན། ད་འདི་བྱས་ན་འགྲིག་གི་མ་རེད། དཔེར་ན་ང་རང་ལ་ཚུར་གནོད་པ་སྐྱེལ་བ་ན་ང་འདོད་པ་མི་འདུག་བ་ཟེར་ཅིག་དེ་འདྲའི་གི་སེམས་ཁུར་ཅིག་ཡ་རབས་ཀྱི་སེམས་ཁུར་ཅིག་མ་སླེབས་པས་ན་འགྱུར་བ་འགྲོ་གི་མ་རེད་བ། ད་འདི་ཚོ་འདྲ་དེ་ཨ་ནི་ཆུང་དུས་ནས་བསླབ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་ད་རེས་མ་གཞི་ཚོགས་འདུའི་བགྲོ་གླེང་དེ་མང་པོ་ཅིག་ད་ཚན་རིག་གི་ཐོག་ནས་ཤེས་བཞག་པའི་གནས་ཚུལ་ཅིག་དང་། དེ་གས་དེ་ཨ་ནི་གཞི་ལ་བཞག་བྱས་དཔེར་ན་ཚན་རིག་གི་ཐོག་ནས་ཤེས་ཡོང་དུས་ག་ལ་མི་སྒེར་གྱི་བསམ་བློ་བཏང་སྟངས་དང་མི་ཚེ་སྐྱེལ་སྟངས་དང་དེ་ལ་ཡ་ཨ་ནི་ཅིག་ཁོར་ཡུག་དང་འབྲེལ་བ་ཡོད་པ་དང་ཁོར་ཡུག་ལ་འགྱུར་བ་ཕྱིན་པའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་སུ་འདི་ནང་ལ་བསྡད་མཁན་འཛམ་བུ་གླིང་ནང་ལ་བསྡད་མཁན་མི་ཚོ་གི་ཨ་ནི་འཕྲོད་བསྟེན་ལ་འགྱུར་བ་འགྲོ་གི་ཡོད་པ་དང་ཡང་མི་སྒེར་གྱི་སེམས་བདེ་མ་བདེ་གི་ཐོག་ནས་མི་ཁོ་རང་གི་འཕྲོད་བསྟེན་གྱི་ཐོག་ལ་འགྱུར་བ་འགྲོ་གི་ཡོད་པ་ཕན་གནོད་འགྲོ་གི་ཡོད་པ་དེ་གའི་གནས་ཚུལ་དེ་གའི་ད་ཚན་རིག་གི་ཐོག་ནས་རིམ་པས་རིམ་པས་རིམ་པས་ཤེས་ཡོང་གི་ཡོད་རེད། ད་དེ་ཤེས་ཡོང་དུས་ག་ལ་ཕྱེད་ཀ་ག་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཆགས་བསྡད་པ་རེད། སྐྱབས་མགོན་རིན་པོ་ཆེ་གིས་འདས་པའི་ལོ་30་ཙམ་རིང་ག་ལ་ཡ་ད་ག་ད་ཅིག་བདེ་སྡུག་གི་ནང་ལོགས་ལ་ཡ་ལུས་སེམས་གཉིས་ཀྱི་ནང་ནས་སེམས་གཙོ་གི་རེད། ཨ་ནི་སེམས་ཀྱི་བསམ་བློའི་འཁྱེར་ཕྱོགས་རེད། བསམ་པའི་འཁྱེར་སོ་རེད། བསམ་བློ་བཏང་སྟངས་རེད། ཨ་ནི་ཅིག་ཀུན་སློང་རེད། དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་གང་ལྟར་ཅིག་ཁ་ཡོད་ལག་ཡོད་ལ་ཡ་ཕན་གནོད་འགྲོ་བ་ཙམ་དུ་མ་ཟད་པའི་གང་ཟག་བྱེ་བྲག་པ་ཁོ་རང་རང་གི་ ཨ་ནི་ལུས་ཀྱི་བདེ་སྡུག་ལ་ཁེ་ཕན་འགྲོ་གི་ཕན་གནོད་འགྲོ་གི་རེད་ད་ཟེར་ནས་བཀའ་གནང་གི་ཡོད་པ། ད་དེང་སང་གཞི་ནས་ཚན་རིག་གི་ཐོག་ནས་ཨ་ནི་ར་འཕྲོད་ཡོང་གི་ཡོད་རེད་བ། ད་ར་འཕྲོད་ཡོང་གི་ཡོད་དུས་ག་ལ། མཐའ་མའི་ཕྱོགས་བསྡོམས་ར་བ་དེ་ད་རེས་ཚོགས་འདུ་འདི་ད་ཚན་རིག་གི་ཐོག་ནས་དཔྱད་པ་བྱས་བྱས་གྲུབ་དོན་རྙེད་བཞག་པ་དང་། ཡང་ཁོར་ཡུག་དང་འཕྲོད་བསྟེན་དང་འདི་ཚོའི་ཡང་སྡེ་ཚན་གྱི་ཐོག་ནས་དཔྱད་པ་བྱས་གྲུབ་དོན་རྙེད་བཞག་པ་དེ་གྱད་དེ་ད་ཅིག་ཕྱོགས་བསྡོམས་ར་ཅིག་བརྒྱབ་ཡོང་དུས་ག་ལ། ད་ལྟའི་ང་ཚོའི་འཛམ་བུ་གླིང་གི་ནང་ལོགས་ལ་ཡ་ད་ཅིག་རང་དོན་ཁོག་བཅུག་གི་ཐོག་ནས། རང་སོ་སོ་སྐྱིད་པ་བྱུང་ན་འགྲིག་གི་ཡོད་པ་ཟེར་ཅིག་དང་། གཞན་དོན་དམིགས་བསལ་སྤྱི་ཚོགས་དང་འདི་ཚོ་ལ་བསམ་བློ་མ་བཏང་ཡག་གི་དེའི་ལྟ་སྟངས་དེ་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་པ་ཅིག་དང་། ལྷག་པར་དུ་ད་ཅིག་དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་ཡོད་དེ་ཉིད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་མི་ཚེ་རྒྱས་སྤྲོས་བྱས་ནས་བཏང་ཡག་ཤོར་བ་ད། འཚོ་བ་རྒྱས་སྤྲོས་བྱས་ད་འདིའི་གི་ཅིག་ཏོག་ཙམ་སྟངས་འཛིན་བྱེད་ཡག་དང་དེ་གྱད་དེ་ད་ཁོ་བཀའ་མར་བཏང་བྱས་ད་ཁྱེད་རང་ཚོ་ཅིག་ག་འདྲ་ཅིག་དངུལ་བེད་སྤྱོད་ཤུགས་ཆེན་པོ་མ་བྱས། མི་ཚེ་རྒྱས་སྤྲོས་མ་བཏང་ཟེར་ལབ་ན་ད་ཡོང་ཡ་ཡོད་མ་རེད། ད་དེ་ཅིག་ཁྲིམས་རང་འཁུར་དང་སྡོམ་པ་རང་སྲུང་ང་ཚོ་བཤད་སྲོལ་ཡོད་པ་ནང་བཞིན་ཅིག་གནས་ཚུལ་ཅིག་ཤེས། ཨ་ནི་འཁུར་སེམས་ཅིག་སླེབས་བྱས། ཨ་ནི་སོ་སོ་རང་གིས་ཨ་ནི་འགན་རེ་བ་བྱུང་བས་ན་སེལཕ་ཌི་སི་པི་ལིན་བྱས་ཏེ་སླེབས་དུས་ཤུགས་ཐེབས་ཀྱི་ཡོད་པ་ཡིན་ཙང་། ད་ད་ལན་འདི་བཀའ་མོལ་སྐུ་མདུན་ལྷན་རྒྱས་ལ་བཀའ་མོལ་ཞུ་དགོས་རྒྱུ་མཚན་ལྟེ་བ་དེ་ཁོ་ཚོ་ད་ག་རང་ད་ཁོ་ཚོ་མང་པོ་ཅིག་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་གནས་ཚུལ་ཕ་གིའི་ཚན་རིག་གི་ཐོག་ནས་མང་པོ་ཅིག་ཤེས། འདི་ཕྱོགས་གཅིག་ནས་ཨ་ནི་མི་སྤྱི་ཚོགས་མི་དཀྱུས་མ་ལ་ཡ་ཅིག་སྐད་ཆ་བཤད་སྟངས་དེ་ག་འདྲ་ཚང་མས་ཅིག་གོ་ཐུབ་ཡ་དང་། ཨ་དེ་ཏན་ཏན་རེད་ཤག་བསམ་བསམ་ཅིག་གི་ངེས་པ་རྙེད་ཡ་གི་ཐབས་ལམ་ཅིག་མ་རྙེད་པ་བྱས་ལས་སླ་པོ་བྱས། ད་ཐབས་ལམ་རྙེད་པ་ཙམ་དུ་མ་ཟད་པའི་གལ་ཏེ་བཤད་པ་ཡིན་ནའི་ད་བཤད་པ་དེའི་སྒང་ལ་ཡ་ཡང་ཕ་ནང་ངོ་ལ་འཁུར་སེམས་ཅིག་སྤྲད་དགོས་རེད་བ། དེ་ཡས་སྤྲད་མ་ཐུབ། ད་དེ་འདྲ་ཡིན་དུས་ག་ལ་ད་རྒྱལ་བ་རིན་པོ་ཆེ་ལ་ཡ་ད་ང་རང་ཚོ་བོད་པ་ཙམ་མ་རེད། འཛམ་བུ་གླིང་ནང་ལོགས་ལ་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་གིས་ད་ག་ན་ཆོས་ཁས་ལེན་མི་ལེན། ནང་པ་ཡིན་མ་ཡིན། ཤར་ཕྱོགས་པ་ཡིན་མ་ཡིན། ནུབ་ཕྱོགས་པ་ཡིན་མ་ཡིན། སྐད་ཆ་མང་པོ་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ཡ་དུས་རབས་21པའི་སྟོད་ལ་ཡ་དུས་རབས་20པའི་སྨད་ནས་དུས་རབས་20པའི་སྟོད་སྐབས་ད་ལྟའི་དུས་ཚོད་དེ་ལ་ཡ་འཛམ་བུ་གླིང་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ཚང་མས་སྤྱི་མོས་ཀྱི་ཐོག་ནས་ཆེ་མཐོང་ཞུ་ས་ཧ་ལམ་ཡོད་མ་རེད། དཔེར་ན་ཆོས་བྱེད་ཀྱི་དབུ་ཁྲིད་སྙན་གྲགས་ཆེན་པོ་པོབ་དེ་འདྲ་ཡོད་རེད་དེ། པོབ་ཁོ་རང་ཚོས་གསུང་བཤད་གནང་པའི་སྐབས་མང་ཆེ་ཁོ་རང་ཚོའི་རྗེས་འཇུག་གི་ཆོས་པ་ཚོའི་བདེ་དོན་ཐོག་ལ་གསུང་གི་རེད་མ་གཏོགས་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་དེ་ཙམ་ཞེ་དྲག་བཀའ་གནང་གི་མ་རེད། ཨ་ནི་ཁོ་རང་ཚོས་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་བཀའ་གནང་པ་ཡིན་ནའི་ཆོས་ཕྱོགས་ཀྱི་ལྟ་བ་རང་འཁྱེར་ཡོང་བྱས་བཀའ་གནང་བཞག་པ་མ་གཏོགས། ད་དེ་འདྲ་དེ་མིན་གྱི་ཨ་རིའི་གི་སྲིད་འཛིན་དང་ག་ད་ཅིག་མང་པོ་ཡོད་རེད་དེ། ཡིན་ནའི་ཁོ་རང་ཚོས་རྒྱལ་ཁབ་དེ་གི་ཐུན་མོང་མ་ཡིན་པའི་གི་བདེ་དོན་དེ་གཙོ་བོ་དེ་བྱེད་ཀྱི་རེད་མ་གཏོགས་འགྲོ་བ་མིའི་སྤྱིའི་བསམ་ཚུལ་འཁྱེར་ཡོང་ཡ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཆ་བཞག་པ་ཡིན་ན་ཨ་ནི་འགྲོ་བ་མིའི་སྤྱིའི་བདེ་དོན་ཐོག་ལ་ཡ་ཐུགས་ཁུར་བཞེས་མཁན་གྱི་འཛམ་བུ་གླིང་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡ་ཨ་ནི་ཅིག་ཞལ་ནས་གསུངས་པ་ཙམ་དུ་མ་ཟད་པའི་སྐུ་མདུན་རང་གིས་ཅིག་ཉིན་རེ་ཉིན་རེ་མཛད་པའི་ནང་ལོགས་ལ་གང་ལྟར་མི་མང་པོས་མཐོང་ཚང་མས་མཐོང་བསྡད་ཡ་ཅིག་ལ་ཡ་གང་ལྟར་གཞན་ཕན་རྐྱང་རྐྱང་ཅིག་མ་གཏོགས་མེད་བསྡད་པ་ཅིག་དང་། ཨ་ནི་དེ་ཡང་ཨ་ནི་ཚན་རིག་པ་མཉམ་པོ་ལ་ཡ་བགྲོ་གླེང་གནང་བྱས། དེ་ཅིག་གང་ལྟར་ཅིག་དེ་བྱེད་དགོས་རེད་དེ་བྱེད་དགོས་མ་རེད་ཟེར་ཅིག་དེ་འདྲས་མ་ཡིན་ནའི་མ་ཁྲི་མཐོ་ས་ཅིག་ནས་བཀའ་གནང་པ་ཙམ་དུ་མ་ཡིན་པ་ཚན་རིག་གི་གང་ལྟར་གྲུབ་གང་ལྟར་ཕ་གིའི་ཅིག་དངོས་མཐོང་ར་འཕྲོད་ཡོང་པའི་གི་ཨ་ནི་གྲུབ་དོན་གཞི་ལ་བཞག་པའི་ཐོག་ནས་གསལ་བཤད་གནང་ཡས་ཅིག་ཡོང་དུས་ག་ལ་ད་ད་ལྟའི་དུས་ཚོད་ལ་དངོས་གནས་དྲང་གནས་ད་ལྟ་ན་ཁོ་ཚོ་གནད་ཡོད་ཅན་གྱི་མི་མང་པོ་ཅིག་གིས་སྐུ་མདུན་ཆེད་མངགས་གདན་འདྲེན་ཞུས་བྱས་ཚོགས་འདུ་འདི་ཚོ་ལས་དེ་བྱེད་དགོས་པའི་རྒྱུ་མཚན་ལྟེ་བ་དེ་དེ་རེད་བ། ད་ག་མི་ལ་སེམས་ཤུགས་སྤར་ཡ་དང་སེམས་འགུལ་ཐེབས་ཡ་དང་ཡིད་སྨོན་སྐྱེ་ཡ་གི་ཆ་རྐྱེན་ལ་ཡ་ནི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་བྱས་ནི་བགྲོ་གླེང་གནང་ཅིག་བྱས་ན་སྐུ་མདུན་འདིའི་ཐོག་ལ་དམིགས་བསལ་གྱི་ཐུགས་ཁུར་ག་འདྲ་ཡོད་མ་ཡོད་མི་དཀྱུས་མ་ཚོ་མཐོང་དུས་ག་ལ་ཡ་ད་རྒྱལ་བ་རིན་པོ་ཆེ་དེ་འདྲའི་དུས་ཚོད་སྟོབས་ན་འདི་གས་དེའི་སྒང་ལ་བཏང་གནང་བྱས་དེ་འདྲའི་ཐུགས་ཁུར་བཞེས་ཀྱི་འདུག་ན་ང་ཚོ་གས་ཅིག་དེ་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་བསམ་བྱས་ཏན་ཏན་ཡོང་གི་རེད། ད་ན་བཀའ་མོལ་གནང་མཁན་ད་ལྟ་འཕྲོད་བསྟེན་གྱི་ཐོག་ལ་བཀའ་མོལ་གནང་མཁན་ཁོ་རང་ཨོ་བྷ་མ་གི་ཨ་རིའི་སྲིད་འཛིན་ཨོ་བྷ་མ་གི་འཕྲོད་བསྟེན་ཐོག་ལ་ཡང་བཅོས་བསྒྱུར་བཏང་པའི་ཨ་རིའི་འཕྲོད་བསྟེན་བཅོས་བསྒྱུར་བཏང་མཁན་བཏང་པའི་སྐབས་ལ་ཡང་སློབ་སྟོན་ཕུལ་མཁན་གྲས་རེད། ད་དུས་ཚོད་དེ་དངོས་གནས་དྲང་གནས་ཁོ་རང་ཚོ་སྒེར་གྱི་སོ་སོའི་ཐོག་ནས་མི་རེ་རེའི་ཐོག་ནས་བཤད་པའི་ནས་སྡིངས་ཆ་མཐོན་པོའི་ཐོག་ནས་སྐད་ཆ་བཤད་ཐུབ་ཡས་ཀྱི་སྤོབས་པ་དང་གོ་སྐབས་དང་ཤེས་ཚད་ཡོད་དེ་ཉིད་རྐྱང་རྐྱང་རེད། དེ་ཡིན་ནའི་ཁོང་ཚོ་ཚང་མས་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་དེ་བརྩི་བཀུར་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད་གང་ལྟར་ཤར་ནུབ་ཨ་རབ་ལུང་པ་ཨ་ཧྥེ་རི་ཁའི་ལུང་པ་རྒྱ་གར་ལུང་པ་རྒྱ་རིགས་ལུང་པ་ནུབ་ཕྱོགས་མགོ་སེར་ལུང་པ་ད་ཚང་མ་ལ་ཡ་སྤྱི་མོས་ཡོད་སའི་འཛམ་བུ་གླིང་གི་དབུ་ཁྲིད་ད་ལྟའི་དུས་ཚོད་ལ་ཡ་ད་རྒྱལ་བ་རིན་པོ་ཆེ་ནང་བཞིན་རྩ་ནས་མེད་པ་དེ་ད་ཤེས་ཡོན་ཅན་གྱི་མི་མང་པོས་ཧ་གོ་གི་ཡོད་རེད་བ། ད་ཧ་གོ་གི་ཡོད་དུས་ག་ལ་ནི་དེའི་གི་ཅིག་ཚན་རིག་གི་ཐོག་ནས་ཅིག་ཞིབ་ཕྲ་ཞིབ་ཕྲའི་གནས་ཚུལ་ལ་བཀའ་མོལ་ཞུས་པ་ཙམ་དུ་མ་ཟད་པའི་ཨ་ནི་དེའི་གི་ཐོག་ནས་སྤྱི་ཚོགས་དང་འབྲེལ་བ་བཟོ་སྟངས་སྐོར་ལ་ག་རེ་བྱེད་ཀྱི་འདུག་ཟེར་ན་བཀའ་སློབ་ཞུ་དགོས་འདུག་ཟེར་ཏེ་ད་གནད་འགག་དེ་དེ་ཡང་ང་ཚོ་བོད་པ་ཚོས་ཏོག་ཙམ་མཁྱེན་དགོས་ཀྱི་འདུག་ཡང་ང་རང་ཚོ་བོད་པ་ཚོ་མང་ཅིག་ཚང་མ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་བྱས་ང་ཚོ་དངོས་གནས་དྲང་གནས་ཅིག་བསམ་བློ་བཏང་མ་དགོས་པར་ངང་ངམ་ཤུགས་ཤུགས་ཀྱི་རང་བཞིན་གྱི་དད་པ་ཡོད་པ་ཡིན་ཙང་སྐོར་ལ་སྐབས་འགའ་ཤས་ལ་ང་ཚོའི་སྐུ་མདུན་ལ་ཡང་ལྟ་ཕྱོགས་དེ་ ཆོས་ཀྱི་ཆོས་དད་ཀྱི་ཐོག་ནས་ང་རང་ཚོས་ཞེ་པོ་ཅིག་དད་པ་ཡོད་དུས་སྐབས་དེ་རྐྱང་རྐྱང་དོན་དག་བཞག་མ་གཏོགས་སྐུ་མདུན་གྱིས་འཛམ་བུ་གླིང་སྤྱིའི་གི་ནང་ལོགས་ལ་ཡ་ཨ་ནི་ཅིག་གང་ལྟར་ཅིག་མི་ཤེས་ཡོན་ཅན་གྱི་མི་དཀྱུས་མ་ཅིག་གིས་སྐུ་མདུན་འདུག་སེ་མཇལ་བས་ན་དེའི་ལྟ་ཚུལ་ག་འདྲ་ཡོད་མ་ཡོད་དང་། ཨ་ནི་སྐུ་མདུན་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ཨ་ནི་ཆེ་མཐོང་ག་འདྲ་ཡོད་མ་ཡོད་དང་། འདི་ཚོ་དེ་ཡང་ང་རང་ཚོ་བོད་པ་ཚོ་སྐབས་འགའ་ཤས་ལ་ངས་འདུག་སེ་བལྟས་པས་ན་ཞེ་དྲག་རང་མཁྱེན་གྱི་ཨ་ཡོད་བསམ་བསམ་ཞིག་དང་། ཨ་ནི་ཡང་ཅིག་ཐུགས་སྣང་ཅིག་ཞེ་དྲག་གནང་གི་ཨ་ཡོད་བསམ་བསམ་ཞིག་དང་། ད་དེ་ཡང་ཚོགས་འདུ་འདི་འདྲའི་སྐབས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མཁས་པ་ཚོས་ཀྱི་འགྲེལ་པ་བྱེད་སྟངས་དང་འབྲེལ་གཏུག་ཞུ་སྟངས་དེ་གའི་དེ་ལ་གཟིགས་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད།